ནས་ཕྱག་ཐལ་མོ་སྦྱར་རེད་གསུང་གི་ཡོད་རེད། བྱས་ཙང་འདི་རེད། བྱས་ཙང་ཕྱག་ཕུལ་དུས་ཙམ་པ་དང་པོ་ག་རེ་བྱེད་དགོས་རེད་ལབ་ན། ལག་པ་གཉིས་ཅིག་འདུག་བ། འདི་སྙིང་ག་ལ་བཞག་དང་པོ། དང་པོ་ནས་ཨེ་འདྲ་བྱས་ཡོད་མ་རེད། ལག་པ་གཉིས་དེ་སྙིང་ག་ལ་བཞག་དགོས་རེད། བཞག་དུས་ཙམ་པ་ནོར་བུ་ནང་བཞིན་བཟོས། ཕྱག་འདུག་སེ་བྱས། དེ་ཡང་ནང་ལ་བཅུག་འགྲིག་སོང་ང་། ཨ་ནི་སྙིང་གའི་ཁ་ཐུག་དེ་བཞག་འདུག་སེ་བྱས། གཟུགས་པོ་ཡར་འདྲོང་པོ་བྱས། རྐང་པ་འདི་འདྲའི་ཅིག་འཕྲེད་ལ་ཡར་བསྡད་ཀྱི་ཡོད་མ་རེད། རྐང་པ་གཉིས་ཚུར་སྦྱར། རེད་སོང་ཨ། རྐང་པ་ཚུར་སྦྱར། ལག་པ་དེ་དེ་འདྲའི་བྱས། ད་དེ་ནས་ཕྱག་ཕུལ་བའི་ཁ་ཐུག་དེ་ལ་ཁ་སང་ཞུས་པ་ནང་བཞིན། སྔོན་ལ་ཡ་ཡིད་ཀྱི་ཕྱག་དེ་ཕུལ་དགོས་རེད། ཡིད་ཀྱི་ཕྱག་ཕུལ་སྟངས་དེ་ག་འདྲ་རེད་ཟེར་ན་དད་པ་སྒོམ་ཡ་དེ་རེད། དད་པ། དད་པ་སྒོམ་པ་ལ་སྔོན་ལ་ཕྱག་ཕུལ་ས་ཀྱི་སྐྱབས་ཡུལ་དེ་གསལ་བཏབ་དགོས་རེད། དེ་ཡིན་དུས་རང་རང་སོ་སོའི་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་ཡ། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པའི་ཕྱག་ཕུལ་སའི་གི་སྐྱབས་ཡུལ་མ་ཚང་བ་མེད་པ་ཡོད་བསམ་པ་ཅིག་དང་པོ་སྒོམ། འགྲིག་སོང་ཨ། ད་མདུན་ལ་ཡ་ཅིག་སྒོམ་ཚར་བ། ཨ་ནི་གཞི་ནས་འདིའི་གཞུག་གུ་དེ་ལ་ཡ། ཨ་ནི་ཁོ་རང་ཚོ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་བསམ་བློ་བཏང་ནས་སྙིང་ཁོང་རུས་པའི་ཐོག་ནས་དད་པ་ཅིག་སྐྱེས། དེ་བར་དུ་ག་རེ་རེད། ཡིད་ཀྱི་ཕྱག་འགྲིག་སོང་ཨ། འགྲིག་སོང་ཨ། ད་དེ་ནས་འདིའི་གཞུག་གུ་ག་རེ། ལུས་ཀྱི་ཕྱག་ད་ལུས་ཀྱི་ཕྱག་ཟེར་དེ་ལ། བརྐྱང་ཕྱག་དང་བསྐུམ་ཕྱག་ཕུལ་ཡ་ཡོད་རེད། ཡིན་ནའི་དེ་ག་རེ་བྱས་ན་ཡང་། རང་གི་ལག་པ་དེ་ཕྱག་དེ་ལག་པ་དེ། གནས་གསུམ་ལ་རེག་པ་དང་གནས་བཞི་ལ་རེག་པ་ཟེར་ནས་གསུང་སྟངས་གཉིས་ཡོད་རེད། གནས་བཞི་ལ་རེག་པ་ཡིན་ན་དང་པོ་དེ་ཡར་འགྲོ་དགོས་རེད། གཙུག་ཏོར་བྱས་ནས་དེ། དེ་ནས་གཉིས་པ་དེ་དཔྲལ་བ་ཟེར་དེ། གསུམ་པ་དེ་མགྲིན་པ་ཟེར་དེ། བཞི་པ་དེ་སྙིང་ག་ཟེར་དེ། དེ་ཟེར་ན་གནས་བཞི་རེད་སོང་ཨ། གཙུག་ཏོར། སྤྱི་བོ། མགྲིན་པ། སྙིང་ག་རེད་སོང་ཨ། ད་ཕྱག་སྲོལ་གཅིག་ལ་ཨ་ནི་གནས་གསུམ་ལ་རེག་པ། གནས་གསུམ་ཟེར་དུས་གཙུག་ཏོར་དགོས་མ་རེད། ཁ་ཐུག་ཁོ་རང་སྤྱི་བོ། མགྲིན་པ། སྙིང་ག་སྐྱབས་མགོན་རིན་པོ་ཆེ་མང་ཆེ་བ་ད་ག་རང་གནང་གི་འདུག་རེད་བ། ཡིན་ནའི་ཕྱག་སྲོལ་གཉིས་ཀ་ཡོད་རེད། འདུག་སེ་བྱས་ན་འགྲིག་གི་རེད། ད་གལ་ཏེ། གནས་བཞི་ལ་རེག་པ་དེ་བྱེད་ཀྱི་ཡིན་ན། སྤྱི་བོ་ལ་ཡ་འདུག་སེ་བྱས་ནས་བཞག་ཡོང་དུས་ག་འདྲའི་བསམ་བློ་བཏང་དགོས་རེད། སངས་རྒྱས་ཀྱི་དབུ་གཙུག་ཏོར་སྒྲུབ་པའི་ནུས་པ་བཞག་སོང་བསམ་པ་བྱེད་དགོས་པ་རེད། འགྲིག་སོང་ང་། འོ་ཡ། དེ་བྱས། ད་སྔོན་ལ་ཡ་འདུག་སེ་བྱས་རེད་བ། ད་ད་ལྟ་འདི་ལ་ཡ་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། ཕྱག་རེ་རེ་ཕུལ་ཡོང་དུས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་སྒྲུབ་ཡས་ཀྱི་ཨ་ནི་དགེ་བ་ལ་འགྱུར་དགོས་རེད་ཟེར་གྱི་ཡོད་རེད་ད། ད་དེ་ག་འདྲ་ཟེར་འགྱུར་དགོས་རེད་དགོངས་དག་ཕྱག་རེ་རེ་ཕུལ་ཡོང་དུས་རང་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་པ་དང་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ཐོབ་ཡས་ཀྱི་ཉམས་ལེན་ཅིག་ལ་འགྲོ་བ་དགོས་རེད་ལབ་རེད། དེ་ག་འདྲ་རེད་ཟེར་དུས་གཙུག་ཏོར་དེ་ད་གིན་ཞུས་ཚར་བ་ད་དེ་རེད་དེ། ཕྱག་དེ་དཔྲལ་བ་ལ་བཞག་ཡོང་དུས་བསམ་བློ་ག་རེ་བཏང་དགོས་རེད་ལབ་ན། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི། ད་ཚིག་གོ་བདེ་པོ་ལབ་ན། བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་སྡིག་སྒྲིབ་དག་ནས། སངས་རྒྱས་ཀྱི་བླ་མ་སངས་རྒྱས་ཀྱི་སྐུ་ཡི་བྱིན་རླབས་ཐོབ་པར་ཤོག་གཉིས་འདུག་བ། སོ་སོའི་ལུས་ཀྱི་སྡིག་སྒྲིབ་དག་པ། སངས་རྒྱས་ཀྱི་སྐུ་ཡི་བྱིན་རླབས་ཐོབ་པ་གཉིས་འདུག་བ། ཚིག་ནང་ལ། ཨོ། བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་སྡིག་སྒྲིབ་དག་ནས་བླ་མ་སངས་རྒྱས་ཀྱི་སྐུ་ཡི་བྱིན་རླབས་ཐོབ་པར་ཤོག་མགྲིན་པ་ལ་འདུག་བཞག་ཡོང་དུས། བདག་སོགས་སེམས་ཅན་ཐམས་ཅད་ཀྱི་ངག་གི་སྡིག་སྒྲིབ་དག་ནས་བླ་མ་སངས་རྒྱས་ཀྱི་གསུང་གི་བྱིན་རླབས་ཐོབ་པར་ཤོག་སྙིང་ག་ཁ་ཐུག་དེ་བཞག་ཡོང་དུས། བདག་སོགས་སེམས་ཅན་ཐམས་ཅད་ཀྱི་ཡིད་ཀྱི་སྡིག་སྒྲིབ་དག་ནས་བླ་མ་སངས་རྒྱས་ཀྱི་ཐུགས་ཀྱི་བྱིན་རླབས་ཐོབ་པར་ཤོག་ཟེར་དུས། རང་གི་ལུས་ངག་ཡིད་གསུམ་དག་ཡག་དང་། སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ཐོབ་ཡག་ཡོང་གི་མི་འདུག་བས། ཨོ་དེ་དགོས་ད། ཕྱག་ཕུལ་དུས་ཙམ་པ་དེ་འདྲ་གནང་དགོས་རེད་བྱས། ད་དེ་ནི་སྐྱབས་ཡུལ་ཚང་མ་བསྒོམ། རང་གི་མཐའ་འཁོར་ལ་ཡང་སེམས་ཅན་ཐམས་ཅད་ཡོད་བསམ། སོ་སོའི་གི་དབུ་མཛད་བཟོ་འདྲ་ཅིག་བྱས་ནས་སེམས་ཅན་ཐམས་ཅད་ཀྱི་ཕྱག་འཚལ་གྱི་ཡོད་བསམ་དགོས་རེད། སོ་སོ་གཅིག་པུའི་ཕྱག་འཚལ་གྱི་ཡོད་མ་བསམ་པ་བྱས། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཕྱག་འཚལ་གྱི་ཡོད། དམིགས་ཡུལ་ཡང་བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་ཡག་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ཐོབ་ཡག་དེ་འདྲའི་བསམ་བློ་བཏང་ན་བསམ་པའི་སྟོབས་ཀྱིས་དགེ་བ་སྟོབས་ཆེན་ཡོང་གི་རེད། ཅིག་མཁྱེན་སོང་ང་། འོ་འདི་གནང་། ད་དེ་ནས་འདུག་བྱས་ནས་བསམ་བློ་བཏང་ཚར་བ་ཆགས་ཤག་དེ་ནས་བསམ་བློ་བཏང་ཚར། བསམ་བློ་འདུག་ད་བསམ་བློ་བཏང་ཚར་ནས། ཁ་ནས་མར་སྐྱོར་ཡ་དེ་ལ་དང་པོ་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུ་ཏ་མ་ཤྲཱི་ཡེ་འདུག་སེ་སྐྱོར་ཡ་བྱས། དངོས་གཞི་ཕྱག་འཚལ་བའི་སྐབས་ལ་ཨ་ནི་ན་མོ་གུ་རུ་བེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་ཡ་འདྲ་བོ། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་དགེ་འདུན་ལ་ཕྱག་དེ་ཁ་ནས་སྐྱོར་དགོས་རེད། འགྲིག་སོང་ཨ། ད་ད་གིན་དང་པོ་ཡིད་ཀྱི་ཕྱག་འགྲིག་སོང་ཨ། དེ་ནས་ལག་པ་དེ་འདྲས་དེ་འདྲས་དེ་འདྲས་བྱེད་དུས་ཙམ་པ་ལུས་ཀྱི་ཕྱག་འགྲིག་སོང་ཨ། ཁ་ནས་མར་ཚིག་སྐྱོར་ཡོང་དུས་ངག་གི་ཕྱག་འགྲིག་སོང་ཨ། འདི་བྱས། ད་མང་ཆེ་འདི་བྱེད་དུས་བརྐྱང་ཕྱག་དང་བསྐུམ་ཕྱག་གཉིས་ཡོད་རེད། བརྐྱང་ཕྱག་ཟེར་ཡ་འདི་སྡོང་པོ་ས་ལ་འགྱེལ་བ་ལྟ་བུའི་ཕྱག་ལ་རེད། ཤིང་སྡོང་ཆེན་པོ་ཅིག་ས་ལ་རིལ་ན། རྩ་བ་ནས་མགོ་བར་དུ་ཆ་ཚང་ས་ལ་བབས་ཀྱི་ཡོད་རེད་བ། དེ་ནང་བཞིན་བརྐྱང་ཕྱག་འཚལ་ཡོང་དུས་རྐང་མཐིལ་ནས་ལག་པའི་རྩེ་བར་དུ་ཆ་ཚང་ས་ལ་འགྲོ་དགོས་རེད། རེད་སོང་ང་། དཔེ་དེ་ཧ་གོ་སོང་ངས། སྡོང་པོ་ས་ལ་འགྱེལ་བ་ལྟ་བུ། གཟུགས་པོ་ཡོངས་རྫོགས་ཡར་བརྐྱངས་བྱས་ཕྱག་འཚལ། འགྲིག་སོང་ང་། ད་བརྐྱང་ཕྱག་མ་ཡིན་པ་བྱས་བསྐུམ་ཕྱག་ཕུལ་གྱི་ཡིན་པ་ཡིན་ན། དེ་ལ་ག་རེ་ལབ་ཡོད་རེད། གནས་ལྔ་ས་ལ་རེག་པའི་ཕྱག་ལབ་རེད། གནས་ལྔ་ཟེར་དེ་དཔྲལ་བ་དེ་གཅིག་བྱས། ལག་མཐིལ་གཅིག་གཉིས་བྱས། པུས་མོ་གཉིས་དེ་བྱས་ནས་བསྡོམས་པས་ལྔ། དེ་ལྔ་ས་ལ་ཡིན་གཅིག་མིན་གཅིག་ཐུག་དགོས་རེད་ལབ་རེད། གཅིག་འགྲིག་སོང་ང་། རེད་སོང་ང་། འོ་ད་འདུག་སེ་བྱས་ནས་ཨ་ལེ་སྔོན་ལ་ད་ངས་བརྐྱང་ཕྱག་རང་དེ་ཨ་ལེ་བརྐྱང་ཕྱག་ཕུལ་ཡས་ཅིག་ཡོད་རེད་བ། འདུག་ད་ད་གིན་དང་གནས་ད་ངས་སྐྱབས་མགོན་རིན་པོ་ཆེ་ནང་བཞིན་བྱེད་ཀྱིན་ད་གནས་གསུམ་བྱས་ན། འདུག་བྱས་ད་བསམ་བློ་བཏང་ཚར་བའི་ཁུལ་བྱས། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུ་ཏ་མ་ཤྲཱི་ཡེ་སྭཱ་ཧཱ་བྱས། ད་མར་འདུག་བྱེད་དུས་ཙམ་པ་ཨེ་འདྲས་བྱེད་ཀྱི་ཡོད་མ་རེད། དུད་འགྲོ་ལ་སྐྱེ་ཡས་ཀྱི་རྒྱུར་འགྲོ་གི་རེད་ལབ་རེད། ཐེབས་དེ་མ་དེ་ཅང་ཏག་ཏག་ཁོ་ར་ལག་མཐིལ་གཉིས་དེ་ཅང་འདུག་བྱས་འདུག་བྱས། པུས་མོ་དེ་འདུག་བཙུགས། ཨ་ནི་ཁ་ཐུག་མར་འགྲོ། ཁ་ཐུག་མར་འགྲོ་དུས་ཙམ་པ་ཤ་རེ་འགྲོ་དགོས་ལབ་རེད། ཅིག་འགག་བསྡད་པའི་བཟོ་འདྲ་མ་ཡིན་པ་བྱས་ཤ་རེ་མར་ཕྱིན་འདུག་བྱས་འདུག་བྱས། འདུག་སེ་བྱས། ད་ཡིན་གཅིག་མིན་གཅིག་པད་ཀོ་དེ་ས་ལ་ཐུག་དགོས་རེད་ད། འདུག་སེ་མར་ཕྱིན་ཡང་ཤར་ཡར་ལངས་འདུག་སེ་བྱས་ནས་ཕུལ་ན་ག་རེ་རེད། བརྐྱང་ཕྱག་ཕུལ་བ་ཟེར་དེ་དེ་བྱས། ད་བསྐུམ་ཕྱག་ཕུལ་བ་ཟེར་དེ་ད་གིན་ག་རེ་ཟེར་སོང་། གནས་ལྔ་ས་ལ་རེག་པ་ཡིན་པ། དེ་ཟེར་དུས་ཕྱག་དེ་འདུག་སེ་བྱས། ཨ་ནི། སྤྱི་བོ་མགྲིན་པ་དེ་བྱས་བསམ་བློ་གཏོང་ཡ་དེ་བཏང་ངག་ནས་མར་སྐྱོར་ནས་ཨ་ནི་ལག་པ་གཉིས་དེ་ཁ་ཐུག་མར་བཞག་པུས་མོ་གཉིས་དེ་དེ་ཁ་ཐུག་བཞག་བཞི་འགྲིག་སོང་བ། ཨ་ནི་དཔྲལ་བ་དེ་དེ་ཡིན་གཅིག་མིན་གཅིག་ས་ལ་བབས། ཨ་ནི་གཞི་ནས་འདུག་སེ་ཡར་ལ་འགྲིག་སོང་བ། འོ་འདུག་སེ་རེད། ཡ་རྣམ་པ་ཚོ་གཅིག་གནང་གས། ཡ་གཅིག་བཞེངས་དང་། ཨ་ཡ། ཚང་མ་གནང་ཤོག་ཨ། དེ་གང་ཡིན་ཟེར་ན་ཁོ་མྱོང་ཁྲིད་བཟོ་འདྲ་ཆགས་ཀྱི་ཡོད་རེད་བ། ཡག་པོ་ཡོད་རེད། མ་འོངས་པ་ཕ་མ་སོ་སོའི་གི་ཕྱག་འཚལ་སྟངས་དེ་ཨ་ནི་བླ་མ་རྩ་ནས་ཞུས་ནས་ཏག་ཏག་ཡོད་ན་ཨ་ནི་སྤུ་གུ་དེ་ཚོ་ལ་བསླབ་དུས་ཙམ་པ་བརྒྱུད་པ་དེ་བསྡད་ཀྱི་རེད་བ། ད་འདུག་སེ་བྱས། ཨ་ཡ། འགྲིག་འདུག་བ། ཚུར་ཕེབས་ཤོག་ཚུར་ཕེབས་ཤོག་ཁྱེད་རྣམ་པ་གཉིས་ཚུར་ཕེབས་ཤོག་ཨོ་ཡ། ད་ཡིན་ད། ད་འོ་ན་ཨ་ལེ་སྔོན་ལ་ང་ཚོ་ལམ་སྲོལ་ནང་བཞིན་བྱས་ནས་གཞི་བྱེད་ག་ཡ། སྤྱི་གཙུག་ལ་གཅིག་བཞག་ད། འདི་སྐུ་དང་འདི་འདྲའི་སྐད་ཆ་མ་རེད་ད། གཙུག་ཏོར་སྒྲུབ་ཡ་ཙམ་རེད་དེ་བྱས། སྤྱི་གཙུག་སྤྱི་གཙུག་པད་ཀོ་མ་རེད་སྤྱི་གཙུག་སྒང་བྱས། ད་དེ་ནས་གཞི་ནས་པད་ཀོ་ལ་བཞག་དཔྲལ་བ་ལ་ཡིན་ད་དཔྲལ་བ། ཡ་ད་དེ་དུས་རྗེས་ཟློས་ཅིག་གནང་ད། བདག་སོགས་སེམས་ཅན་ཐམས་ཅད་ཀྱི། ལུས་ཀྱི་སྡིག་སྒྲིབ་དག་ནས། བླ་མ་སངས་རྒྱས་ཀྱི། སྐུ་ཡི་བྱིན་རླབས་ཐོབ་པར་ཤོག་ཨོ་ཡ། ད་མགྲིན་པ་ལ་བཞག་ད། མགྲིན་པ་ཡིན་ད། ཨོ། མགྲིན་པ་མགྲིན་པ། མགྲིན་པ། ཨོ་ཡ། ཡ་ཡང་གསུང་བ། བདག་སོགས་སེམས་ཅན་ཐམས་ཅད་ཀྱི། ངག་གི་སྡིག་སྒྲིབ་དག་ནས། བླ་མ་སངས་རྒྱས་ཀྱི། གསུང་གི་བྱིན་རླབས་ཐོབ་པར་ཤོག་ཨོ་ཡ། ད་སྙིང་ག་ཁ་ཐུག་བཞག་སྙིང་ག་ཨོ་ཡ། བདག་སོགས་སེམས་ཅན་ཐམས་ཅད་ཀྱི། ཡིད་ཀྱི་སྡིག་སྒྲིབ་དག་ནས། བླ་མ་སངས་རྒྱས་ཀྱི། ཐུགས་ཀྱི་བྱིན་རླབས་ཐོབ་པར་ཤོག་འགྲིག་སོང་ང་། ད་མཉམ་དུ་སྐྱོར་བ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མ་ཨུ་ཏ་མ་ཤྲཱི་ཡེ་སྭཱ་ཧཱ། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཨོ་ཡ། ད་གཞི་ནས་ལག་པ་གཉིས་ཏག་ཏག་བྱས་ནས་ས་ལ་པུས་མོ་གཉིས་ས་ལ་བཙུགས་ན་བསྐུམ་ཕྱག་ཕུལ་ན་འགྲིག་བརྐྱང་ཕྱག་དེ་ས་ཆ་འདང་གི་མ་རེད། བསྐུམ་ཕྱག་ཕུལ་ན་ཡ་ས་ལ་བཞག་ན་ཨ། པུས་མོ་གཉིས་ཁ་ཐུག་ཨ་ནི་པད་ཀོ་དེ་ཡིན་གཅིག་མིན་གཅིག་ས་ལ་བཞག་ཨོ་ཡ། ཨོ་དེ་རེད། ད་ ད་ཡར་ཁ་ཐུག་བཞེངས་ཨ། འོ་འདུག་ཐེངས་མ་གཅིག་འགྲིག་ད་གཉིས་པ་དེ་ཡིན་ད་ཡང་བསྐྱར། ད་བསམ་བློ་བཏང་ད་ད་གིན་ལབ་ཚར་བ། ད་ཁ་ནས་མར་འདོན་བཞག་འགྲིག་ཡ། ན་མོ་མཉྫུ་ཤྲཱི་ཡེ། མ་རེད། འདི་ཐེངས་མ་གསུམ་སྐྱོར་ཚར་བ་ཆགས་ཤག་ཐེངས་མ་གསུམ་སྔོན་ལ་སྐྱོར་ཚར་ཤག་ད་འདི་ཡིན་ད། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་ད་འོ་ན་འདུག་སེ་བྱེད་ཤོག་ཡ། སྤྱི་གཙུག་བྱེད་ཤོག་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཨོ་ཡ། ཐུགས་རྗེ་ཆེ། ལན་གཉིས་སོང་། ད་གསུམ་པ་ཡིན་ད་ཡང་བསྐྱར། ཡ། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་དགེ་འདུན་ལ་ཕྱག་འཚལ་ལོ་ཟེར། ཨོ་ཡ། ད་འདི་བར་དུ་ཕྱག་ཕུལ་སྟངས་དེ་འགྲིག་སོང་ཨ། དེ། ད་དེ་ནས་སྒོམ་རྒྱག་དུས་རྐང་པ་ག་འདྲས་བསྡད་དགོས་རེད་ལབ་པ་ཡིན་ད། ཏོག་ཙམ་གུ་ཡངས་པོ་རེ་བྱས་ནས་བཞུགས་ཨ། ཨ་ནི། སྒོམ་རྒྱག་པའི་ཁ་ཐུག་དེ་ལ་ཡ། ཨ་ནི་གཟུགས་པོ་བདེ་ཐང་དེ་ཧ་ཅང་གལ་ཆེན་པོ་རེད་ལབ་པ་རེད་ད། རེད་སོང་ཨ། པོ་ཛི་ཤན་ཟེར་གྱི་འདུག་བ། གཟུགས་པོ་བདེ་ཐང་དེ་ཞེ་པོ་གལ་ཆེན་པོ་རེད་ལབ་པ་རེད་ད། ད་དེ་ནང་ལ་ཡ། ཆོས་རང་གི་ཚིག་དེ་ག་རེ་རེད་ལབ་ན། ལུས་རྣམ་པར་སྣང་མཛད་ཆོས་བདུན་རྣམས་རྒྱས་ཟེར་གྱི་ཡོད་རེད་ད། དེ་ཟེར་དུས་རྣམ་པར་སྣང་མཛད་ཟེར་དུས་སངས་རྒྱས་གཅིག་གི་མཚན་རེད། སངས་རྒྱས་རྣམ་པར་སྣང་མཛད་ཟེར་ཆོག་རེད། ཁོ་རང་གིས་སྒོམ་རྒྱག་དུས་བཞུགས་སྟངས་ཅིག་ཡོད་རེད་བ། འོ་འདི་ནང་བཞིན་ང་ཚོ་བྱེད་དགོས་ཀྱི་ཡོད་པ་ཡིན་དུས། རྣམ་པར་སྣང་མཛད་ཆོས་བདུན་རྣམས་རྒྱས། དེ་ནང་ལ་ཡ་གཟུགས་པོ་རང་གི་བྱེད་སྟངས་བདུན་ཡོད་རེད། དེ་སྒང་ལ་སྣོན་པ་ཅིག་ག་རེ་ཡོད་རེད། སེམས་རྣམ་རྟོག་གི་ཐོག་ནས་ཕར་ཚུར་འགྲོ་ཡོང་དུས་བཀུག་ཡག་གི་ཆེད་དུ། རྣམ་རྟོག་ཉེ་བར་ཞི་བའི་ཆེད་དུ་དབུགས་འབྱུང་རྔུབ་བསྒོམ་པ་ཟེར་སྣོན་པ་ཅིག་བརྒྱབ་ནས་བརྒྱད་བཟོས་པ་རེད། མཁྱེན་སོང་ཨ། ད་གཟུགས་པོ་རང་གི་ཐོག་ནས་ཨ་ནི་བདུན་འདི་ག་འདྲ་ག་འདྲ་རེད་ལབ་ན། དང་པོ་ངས་ཁ་ནས་ལབ། ཨ་ནི་ལག་ལེན་བསྟར་གྱི་ཡིན་ད། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ནས་གཅིག་རེད། ལག་མཉམ་བཞག་ཟེར་ནས་གཉིས་རེད། སྒལ་ཚིགས་མདའ་ལྟར་བསྲང་བ་ཟེར་ནས་གསུམ་རེད། མགྲིན་པ་ཅུང་ཟད་གུག་པ་བཞི་རེད། སོ་མཆུ་རང་བབས་སུ་བཞག་ཅིང་ལྕེ་རྩེ་རྐན་ལ་སྦྱར་བ་ལྔ་རེད། ཨ་ནི་དཔུང་པ་མི་གཡོ་བར་གནས་པ་ཟེར་ནས་ཨ་ནི་དྲུག་རེད། མིག་སྣ་རྩེར་ཕབ་པ་ཟེར་དེ་གི་བདུན་རེད། ད་འདི་མཉམ་དུ་མགོ་རེད། མགོ་འདི་མར་འདུག་བྱས་ནས་བདུན། ཨ་ནི་དབུགས་འབྱུང་རྔུབ་བརྒྱད་ལབ་པ་རེད་ད། ད་དེ་ནང་ནས་དང་པོ་འདི། རྐང་པ་རྡོ་རྗེ་སྐྱིལ་ཀྲུང་དཔེ་ཆ་ནང་ལ་གསུངས་རེད་དེ། དཔེ་ཆ་གཞན་གཅིག་གི་ནང་ལ་ག་རེ་ཡོད་རེད་ཟེར་ན། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་མ་ཐུབ་ན་ག་རེ་བྱེད་ཀྱི་རེད་པས་ཟེར་དུས། སེམས་དཔའི་སྐྱིལ་ཀྲུང་བྱས་ན་འགྲིག་གི་རེད་ལབ་རེད། དེ་ཟེར་དུས་ད་གཉིས་རེད། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་ལབ་པ་རེད། དེ་ཟེར་དུས་དང་པོ་ཉིད་ལ་ཡ་རྐང་པ་རྡོ་རྗེ་སྐྱིལ་ཀྲུང་དེ་ལབ་རྒྱུ་བྱས། ད་ཤ་རྒྱགས་པ། རྐང་པ་ཐུང་ཐུང་ཡིན་ན་དཀའ་ལས་ཏོག་ཙམ་ཡོད་རེད། གོ་ད་རྐང་པ་རིང་པོ་དེ་འདྲ་ཡིན་ན་ཉམས་བཏང་རེད། ལོས་ལོས། ཡ་ད་ཡིན་ད་ཨ་ལས་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཡིན་ད། རྐང་པ་གཡོན་པ་ཅིག་ཡོད་རེད་བ། དེ་དེ་སྒང་ལ་ཚུར་བཀྱེད། རྐང་པ་གཡས་པ་དེ་དེ་སྒང་ལ་ཚུར་བཀྱེད། ཡ། འགྲིག་སོང་བས། མ་རེད། དང་པོ་གཡོན་པ། གཡོན་པ། དང་པོ་གཡོན་པ། རྐང་པ་གཡོན་པ་ནང་། རྐང་པ་གཡས་པ་ཕྱི་བྱས། ཨ་བོ། དེ་འདྲའི་བྱེད་ཐུབ་ན་ཨང་ཀི་དང་པོ་རེད། यस्तो गर्नु सक्यो भने धेरै राम्रो དེ་བྱས། ད་དེ་འདྲའི་ཁྱོན་ནས་ཡོང་གི་མི་འདུག་ན་ཨུ་ཚུགས་རྒྱག་དགོས་མ་རེད། དེ་འདྲའི་ཁྱོན་ནས་ཡོང་གི་མི་འདུག་ན་ད་ག་རེ་ཡོད་རེད། སེམས་དཔའི་སྐྱིལ་ཀྲུང་ཟེར་ནས་ཡང་དམིགས་བསལ་གྱི་ཐབས་ལམ་གཞན་ཞིག་སོང་རེད། སེམས་དཔའི་སྐྱིལ་ཀྲུང་དཔེ་ལས་སླ་པོ་རེད། སེམས་དཔའི་སྐྱིལ་ཀྲུང་དེ་ག་འདྲ་རེད་ཟེར་ན། རྐང་པ་གཡོན་པ་དེ་བཞག་དགོས་མ་རེད། མདུན་ལ་བཞག་ཡ་རེད། རྐང་པ་གཡོན་པ་དེ་བཞག་ཅིག་བྱས་ད་ཡ། སེམས་དཔའི་སྐྱིལ་ཀྲུང་བྱས་ད། དེ་བྱས། རྐང་པ་གཡོན་པ་དེ་བྱས། རྐང་པ་གཡས་པ་དེ་མདུན་ལ་བཞག་རེད་སོང་ཨ། འོ་དོ། གཟུགས་པོ་དེ་མདུན་ལ་སླེབས། ད་ད་ག་རང་རེད། ག་ཡེ་མི་འདུག་བ། དཀའ་ལས་མི་འདུག་བ། གཡོན་པ་དེ་ནང་ལ་གཡས་པ། གནད་འགག་ག་རེ། རྐང་པ་གཡས་པའི་གི་རུས་ཁོག་ཞིག་འདུག་བ། དེ། འདུག་བ། འོ་དེ་དང་གཅིག་གཡོན་པའི་གི་རུས་ཁོག་རྡོག་རྡོག་དེ་དང་གཉིས། སོ་སོའི་གི་ཕོ་མོ་གི་རྟགས་ཡོད་རེད་བ། གསུམ། ཁ་ཐུག་ཁེལ། ཁ་ཐུག་ཁ་ཐུག་ཁེལ་དགོས་རེད་ལ་རེད། དེ་བྱས། འགྲིག་སོང་ཨ། རྐང་པ་གཡོན་པ་ནང་། རེད་སོང་ཨ། རྐང་པ་གཡོན་པ་དེ་ནང་། གཡས་པ་དེ་ཕྱི། ཨོ། འདུག་སེ་བྱས། དེ་བདེ་པོ་ཞེ་པོ་རེད་ད། ཨོ་ཡ། ད་འདི་ལ་ཡ། རྐང་པ་འདི་འདྲའི་ག་རེ་བྱས་ནས་བྱེད་དགོས་རེད་ད། བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ང་ཚོ་ད་ལྟ་ཧ་གོ་གི་མ་རེད། ད་ཡིན་ནའི་གནད་འགག་ཆེ་བ་དེ་ག་རེ་ཡོད་རེད་ལབ་ན། ང་ཚོ་སེམས་ཟེར་ཞིག་འདུག་བ། སེམས། ང་ཚོའི་སེམས་དེ་རླུང་དང་མཉམ་དུ་ཡོད་རེད། རེད་སོང་ཨ། ད་རླུང་དེ་ག་པར་ཡོད་རེད། རྩ་ཡི་ནང་ལ་ཡོད་རེད། རྩ། གཟུགས་པོའི་ནང་གི་རྩ། རྩ་ཡི་ནང་ལ་ཡོད་རེད། དེ་འདྲ་ཡིན་ཙང་རྐང་པ་འདུག་སེ་སྐྱིལ་ཀྲུང་བྱས་ནས་བསྡད་ཡོང་དུས་གཟུགས་པོ་འདུག་སེ་ཁ་ཐུག་རེད་ཡོང་གི་ཡོད་རེད། འདི་གི་རྐྱེན་བྱས་ནས་རྩ་ཡར་འདྲོང་ཡོང་གི་ཡོད་རེད། རྩ་འདྲོང་པོ་ཆགས་ཡོང་དུས་རླུང་ཡག་པོ་འགྲོ་གི་ཡོད་རེད། རླུང་ཡག་པོ་འགྲོ་ཡོང་དུས་སེམས་དེ་གི་བསམ་གཏོང་ཡ་དཔེ་ཡག་པོ་ཆགས་ཀྱི་ཡོད་རེད་ལབ་པ་རེད་ད། ཕན་ཡོན་གཅིག་འདི་རེད། ཕན་ཡོན་གཉིས་པ་ག་རེ་རེད་ལབ་ན། ང་ཚོས་ཨ་ད་ཧ་གོ་གི་ཡོད་མ་རེད་དེ། ང་ཚོའི་གཟུགས་པོའི་ནང་ལ་རྩ་མང་པོ་ཡོད་རེད། སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད། ཡིན་ནའི་རྩ་ཡི་ནང་ནས་གཙོ་མོ་གསུམ་རེད། རྩ་དབུ་མ། གཡས་ལ་ཡ་རོ་མ། གཡོན་ལ་ཡ་རྐྱང་མ་ཟེར་ནས་རྩ་གསུམ་ཡོད་རེད། རྩ་གཙོ་བོ་གསུམ་དེ་མདུན་ལ་ཡོད་མ་རེད། རྒྱབ་ནས་འདུག་ཟེར་ནས་འགྲོ་ཡོད་རེད་འདུག་ཟེར། དེ་འདྲའི་གི་རྩ་རོ་མ་དང་རྐྱང་མའི་ནང་ལ་འགྲོ་བའི་རླུང་དེ་གི་རྐྱེན་བྱས་ནས་ང་ཚོ་སེམས་པ་གང་བྱུང་མང་བྱུང་རྣམ་རྟོག་འདྲ་མི་འདྲ་སྐྱེ་གི་ཡོད་རེད། ད་དེ་འདྲ་དེ་མེད་པ་བཟོ་ཡ་ལ་རོ་རྐྱང་གི་རླུང་དེ་དབུ་མའི་ནང་ལ་ཡར་འཛུལ་དགོས་རེད་ད། དབུ་མའི་ནང་ལ་ད་ལྟ་རླུང་འགྲོ་ཐུབ་ཀྱི་ཡོད་མ་རེད། ད་རོ་རྐྱང་གི་རླུང་དེ་དབུ་མའི་ནང་ལ་འཛུལ་བ་ལ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་ཡ་དེ་དང་དེ་འདྲས་བྱས་པ་དེ་གིས་རོ་རྐྱང་གི་རླུང་དབུ་མའི་ནང་ལ་འགྲོ་ཡ་ལ་ཡ་ཞེ་པོ་ཅིག་ལས་སླ་པོ་ཆགས་པ་ཕན་ཐོགས་ཡོང་གི་རེད། དེ་ཙང་མ་འོངས་པ་སྔགས་ཉམས་ལེན་བྱེད་དུས་ཁེ་བཟང་ཆེན་པོ་ཡོད་ལ་ཕན་ཐོགས་ཆེན་པོ་ཡོད་ལ་རེད། ད་འདི་ཅིག་རོབ་ཤེས་སོང་ཨ། འོ་ད་འདུག་སེ་རེད། ད་རྐང་པ་འདི་འདུག་སེ་ཡིན་ད། ཚང་མ་འདུག་སེ་ཡག་པོ་ཞུ་ཨ། འདུག་སེ་བྱས། ད་དེ་ནས་གཉིས་པ་ག་རེ་རེད། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་འགྲིག་པ་བྱས། ད་གཉིས་པ་དེ་ག་རེ་རེད་ཟེར་ན། ལག་མཉམ་བཞག་ལབ། ད་ཡིན་ད་གཟིགས་ཨ། ཕྱག་གཡོན་མ། ལག་པ་གཡོན་མ། གཤམ་བྱས་འོག་ལ་བྱས། གཟིགས་འདུག་བ། གཡས་པ་སྟེང་ལ་བྱས། སྒང་ལ་འདི་སྒང་ལ་བྱས། འདུག་སེ་འདྲ་པོ་ཅིག་དགོས་རེད། དེ་ནས་མཐེ་བོ་གཉིས་ཤིག་འདུག་བ། རྩེ་སྦྱར། འདུག་སེ། ཨོ་ཡ། ཏོག་ཙམ་ཀྱོག་སེ་ཁ་ཐུག་ཡ་ཁ་ཐུག་དེ། འདི་འདུག་སེ་འགྲོ་རེད། འདུག་སེ་འགྲོ། རྩེ་གཉིས་འདུག་སེ། ང་རང་ཚོ་འདི་ཡོད་བ་བཟོ་ལྟ། ཆོས་འབྱུང་དེ་འདྲའི་འདྲ་པོ་ཅིག་དགོས་རེད། དེ། འགྲིག་སོང་ཨ། ཨོ་ཡ། མཛུ་གུ་ཕར་ཚུར། ཏེ་འདུག་སེ་སླེབས་དྲགས་རེད་བ། དང་པོ་ནས་འདུག་སེ་བྱས་པ་རེད། ཨོ་འདུག་སེ་བྱས། ཨོ་ཡ། ད་གཟིགས་ཨ། རེད་སོང་ཨེ། ཨོ་ལགས་སོ། ཨོ་ཡ། ད་འདི་བཟོས་ཚར་བ། ཆོས་འབྱུང་དབྱིབས་ཅན་འདུག་བ། བཟོས་ཚར་བ། ག་པར་བཞག་དགོས་རེད་ལབ་ན། ལྟེ་བའི་ཁ་ཐུག་དེ་ལྟེ་བ་ཟེར་གི་རེད། ལྟོ་བ་མ་རེད། ལྟོ་བ་ཟེར་དུས་གྲོད་ཁོག་རེད། ལྟོ་བ་ནས་མར་སོར་4བརྩིས་ན་ལྟེ་བ་རེད། དེ་ཟེར་དུས་དེ་བཞག་དགོས་རེད། ཨོ་ཡ། ལག་མཉམ་བཞག་དེ་བར་དུ་འགྲིག་སོང་བ། ཨོ་ཡ། ད་དེ་ནས་ག་རེ་རེད་འདུག་ཟེར་ན། སྒལ་ཚིགས་མདའ་ལྟར་བསྲང་ལབ་རེད། རྒྱབ་ལོགས་ཀྱི་སྒལ་པའི་ཚིགས་པ་དེ་ང་ཚོ་མདའ་ཡོད་བ། མདའ་ནང་བཞིན་པའི་དྲང་པོ་ཡ། ཁ་ཐུག་ཡ་བྱེད་དགོས་ད། སྒལ་ཚིགས་ཨེ་འདྲའི་འདྲ་བོ་དེ་འདྲའི་ཨེ་འདྲའི་འདྲ་བོ་དེ་འདྲའི་ཨེ་འདྲའི་འདྲ་བོ་དེ་འདྲ་མ་ཡིན་པ་བྱས། ཁ་ཐུག་ཡ་བྱས། སྒལ་ཚིགས་མདའ་ལྟར་བསྲང་ས་དེ་བྱས། ད་དེ་ནས་མགྲིན་པ་འདུག་བ། ད་ཁྱེད་རང་ཚོ་ཕལ་ཆེར་ང་ལ་ག་རེ་ཟེར་རེད་ད། ལྟ་མ་དགོས་པ་བྱས། ངེད་ཀྱིས་བཤད་པའི་སྒྲ་དེ་ཉན་ནས་ལག་ལེན་བསྟར་ཨ། མགྲིན་པ་ཅུང་ཟད་གུག་ཟེར་ནས་འདུག་བཞག་མགྲིན་པ་ཅུང་ཟད་གུག་འགྲིག་སོང་བ། དེ་བྱས། ད་དེ་ནས་མིག་གཉིས་མ་རེད། སོ། སོ་མཆུ་རང་བབས་སུ་བཞག་སོ། མཆུ་ཏོ་དེ་ཚོ་གྲས་དེ་ནམ་རྒྱུན་ག་རེ་ཡོད་པ་ད་ག་རང་ནོར་མལ་ལ་བཞག་སོ་མཆུ་རང་བབས་སུ་བཞག་ལྕེ་རྩེ་དེ་སྒོམ་ཆུ་ཚོད་གཉིས་གསུམ་རྒྱུན་རིང་པོ་རྒྱག་ན་གྱེན་ལ་སྦྱར། གང་ཡིན་ཟེར་ན་མཆིལ་མ་འཛག་ཡ་ཉེན་ཁ་ཡོད་རེད་བ། མཆིལ་མ་མ་འཛག་པའི་ཆེད་དུ་ལྕེ་རྩེ་གྱེན་ལ་སྦྱར། སྐར་མ་10་15ལ་སྐྱོན་ཡོད་མ་རེད། རང་འཇགས་བཞག་ཞུ། ལྕེ་རྩེ་རང་འཇགས་བཞག་ད་དེ་ནས་མིག་རེད། མིག་དེ་བྱུང་ན་སྣ་ཁུག་རྩེ་ལ་བཞག་གལ་ཏེ་སྣ་ཁུག་རྩེ་ལ་བཞག་ན་མིག་རིལ་ན་གི་འདུག་ན་མདུན་དེ་བཞག་བཞག་འགྲིག་རེད། སོ་སོའི་མདུན་དེ་བཞག་ད་ང་ལ་ཡ་མ་གཟིགས་ཨ། ལབ་པ་ནང་བཞིན་བྱས་ནས་བཞག་ཨ། མིག་སྣ་རྩེར་ཕབ། མིག་མདུན་དེ་བཞག་ད་དེ་ནས་དཔུང་པ་གཉིས་དེ་ཨ་ནི་ཀྱོག་ཀྱོག་མེད་པ་ཁ་ཐུག་དང་། མགོ་འདི་ཡང་ཀྱོག་ཀྱོག་མེད་པ་ཁ་ཐུག་བྱས། འདུག་བྱས། གང་ལྟར་མདུན་ལ་ཅུང་ཟད་སྒུར་དགོས་རེད་མ་གཏོགས་གཡས་གཡོན་གཉིས་ལ་ཀྱོག་རྒྱུ་མེད་རེད། འོ་ད་འདི་བར་དུ། འོ་ཡ། འདི་བར་དུ་གཟུགས་པོ་བདེ་ཐང་དེ་བསླབ་པ་རེད། འགྲིག་སོང་ཨ། ད་གཟུགས་པོ་བདེ་ཐང་འགྲིག་སོང་ཨ། ད་ཁྱེད་རང་ཚོ་ང་མ་གཟིགས་ཨ། ད་ག་རང་བཞུགས་ཨ། ད་ལྟ་མང་ཆེ་བ་ཅིག་ཡག་པོ་བཞུགས་ཤག་ཡིན་ནའི་ཁ་ཤས་མགྲིན་པ་དེ་ཏོག་ཙམ་གུག་གུག་འདུག་མགྲིན་པ་ཅུང་ཟད་གུག་ན་ཡག་ཡོད་རེད། འོ་ཡ། ད་ངས་འདི་ལ་གལ་ཆེན་པོ་ཞེ་པོ་ཅིག་ལབ་ཡ་ཡོད། ཁྱེད་རང་ཚོ་ཁྱོན་ནས་མ་བརྗེད། འགའ་ཤས་ཀྱིས་ག་འདྲ་བྱེད་ཀྱི་འདུག་ལབ་ན་ཁག་མི་འདུག་སྒོམ་དང་པོ་རྒྱག་དུས་གཟུགས་པོ་དེ་དཔེ་ཁྲིམས་སྒྲིག་གཞི་ཞེ་པོ་ཅིག་འཁྱེར་ནས་གཟུགས་པོ་འདུག་སེ་བཟོས་ལབ་དུས་དེ་བྱེད་ཀྱི་ཡོད་རེད་བ། དེ་མཉམ་དུ་སེམས་ཀྱི་ནང་ལོགས་ཀྱི་སེམས་དེ་སྒྲིམ་བསྡད་མཁན་འདྲ་བོ། གཟུགས་པོའི་ནང་གི་རླུང་དེ་ཚོ་སྒྲིམ་བསྡད་མཁན། ཁྲག་དེ་ཚོ་མར་སྒྲིམ་བསྡད་མཁན་དེ་འདྲ་བྱེད་ཀྱི་འདུག་དེ་བྱས་པ་ཡིན་ན་ག་རེ་བྱེད་ཀྱི་རེད། གང་འཚམ་གཞུག་གུ་དེ་ལ་ཡ་ལྟོས་ཀྱང་ཨ་ནི་མ་སྐྱིད་པ་ཡོང་གི་རེད། བྱས་ཙང་ག་རེ་གསུངས་ཡོད་རེད་ལབ་ན། ཕྱི་ལོགས་དེ་གཟུགས་པོ་བདེ་ཐང་དེ་ཁྲིམས་དེ་ཡག་པོ་འཁྱེར། ཡིན་ནའི་གཟུགས་པོའི་ནང་ལོགས་ལ་ཅིག་ཁྲག་དང་རླུང་དང་དེ་ཚོ་སྤྲད་དེ་ལྷོད་ཤིག་གེ་ཞི་བདེ་བག་ཕེབས་དགོས་རེད། ལྷག་པར་དུ་སེམས་ཟེར་ཡ་དེ་ལྷོད་ཤིག་གེ་དཔེ་བདེ་ཉམས་ཅིག་གང་ལྟར་སོ་སོ་སོ་ལ་བལྟས་ནས་ངའི་གཟུགས་པོ་འདི་འདྲ་ཅིག་བསྡད་ཡོང་དུས་དངོས་གནས་ང་དཔེ་བདེ་སང་སང་འདུག་ད། སྒོམ་འདྲ་ཅིག་རྒྱག་ན་ཡང་ཡག་པོ་ཡོང་ས་རེད་ད་ཟེར་དེ་འདྲ་ཅིག་གི་ཕི་ལིང་ཅིག་སྤྲད་ཀྱི་འདུག་ན་གཟུགས་པོ་བདེ་ཐང་འགྲིག་ཡོད་རེད། གཟུགས་པོ་བདེ་ཐང་འདིའི་རྐྱེན་པས་བདེ་བ་ཅིག་ན་བསྡད་མཁན་འདྲ་བོ་ལྟོས་རྒྱང་དེ་རུ་བྱས་ན་ཏོག་ཙམ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། ཕྱི་ལོགས་ཀྱི་ལུས་དེ་ཁྲིམས་ཡག་པོ་འཁྱེར་བྱས་དེ་འདྲའི་བསྡད་པ་ཅིག་ལ། ནང་གི་ཁྲག་དང་རླུང་དང་སེམས་ཁམས་དེ་ཚོ་རྒྱ་གར་སྐད་ལ་མ་སོང་ན་ཤཱནྟ་ཟེར་དེ་དགོས་རེད། དེའི་སྒང་ལ་ཡ་ཨ་ནི་གཅིག་གི་སེམས་པའི་ལྷོད་པོ་ཨ་ནི་གུ་ཡངས་པོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་ལྷོད་ཤིག་གེ་བྱས་ནས་སེམས་ཞི་བདེ་ཞེ་པོ་ཅིག་ངང་ལ་གང་ལྟར་དབྱིན་ཇི་སྐད་ལ་རི་ལེག་སི་ཟེར་ཅིག་འདུག་བ། འོ་དེ་ཚང་བསྡད་མཁན། དེ་འདྲ་ཅིག་གི་སྒང་ལ་པིས་དང་རི་ལེག་སི་ཡོད་བསྡད་མཁན། འོ་དེ་འདྲ་ཅིག་སྒང་དགོས། ད་སེམས་ཞི་བདེ་བག་ཡངས་གུ་ཡངས་ལུས་ལྷོད་པ་འོ་ཡངས་པ་དེ་འདྲ་ཅིག་དེ་འདྲ་ཅིག་འདུག་པས་ད་འདུག་ན་ད་ག་རང་ཏོག་ཙམ་བསྡད་ཤོག་འོ་ཡ། ད་དེ་ནས་ཚང་མས་ཀྱི་སོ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 ་གི་སེམས་ལ་སོ་སོས་ལྟ་ཤོག་ད། སེམས་ལ་ག་རེ་ཤར་གྱི་འདུག་རྣམ་རྟོག་འདྲ་མི་འདྲ་སྐྱེ་གི་འདུག་པས། ཡང་སྐྱེ་གི་མི་འདུག་རྣམ་རྟོག་འདྲ་མི་འདྲ་སྐྱེ་གི་མེད་ན་ལམ་སང་སངས་རྒྱས་ཀྱི་སྐུ་དེ་ཚོ་བསྒོམ་ན་འགྲིག་གི་ཡོད་རེད། རྣམ་རྟོག་འདྲ་མི་འདྲ་སྐྱེ་གི་འདུག་ན་དང་པོ་རྣམ་རྟོག་དེ་མེད་པ་བཟོ་དགོས་རེད། དེ་འདྲ་ཡིན་ཙང་ད་ད་རིང་ངས་ཁྱེད་རང་ཚོ་ལ་ཡ་རྣམ་རྟོག་མེད་པ་བཟོ་ཡ་དེ་བསླབ་ན་དྲན། དེ་ཡིན་དུས་ད་སོ་སོ་གིས་སྣ་ཁུང་ནས་མར་རླུང་ཅིག་བཏང་། ད་ལྟ་འགྲོ་དང་འགྲོ་བཞིན་པ་རེད་བ། རྐང་བཙུགས་ནས་རླུང་བཏང་གི་ཡོད་པའི་བཟོ་འདྲ་བོ། རླུང་ཤུགས་ཆེན་པོ་བཏང་གི་ཡོད་པའི་བཟོ་འདྲ་བོ་དེ་འདྲས་མ་བྱེད། ནམ་རྒྱུན་རླུང་ག་རེ་བཏང་གི་ཡོད་པ་ད་ག་རང་བཏང་། ནོར་མལ་རང་བཞིན་པ་ཐ་མལ་པའི་རླུང་ག་རེ་ཕྱི་ལོགས་འགྲོ་གི་ཡོད། ནང་ལ་འཐེན་གྱི་ཡོད། ད་ག་རང་བཞག་གལ་ཆེན་པོ་ག་རེ་རེད། སོ་སོའི་སེམས་དེ་རླུང་དེ་ལ་བཞག་སྣ་ཁུང་ནས་མར་འགྲོ་བསྡད་པའི་རླུང་དེ་ལ་སེམས་བཞག་ནས་དབུགས་ཕྱི་ལོགས་འགྲོ་གི་འདུག་བསམ་པ། ཡང་ནང་ལོགས་འགྲོ་དུས་ནང་ལ་འགྲོ་གི་འདུག་བསམ་པ། ཡང་ཕྱི་ལོགས་འགྲོ་དུས་ཕྱི་ལོགས་འགྲོ་གི་འདུག་བསམ་པ། ཡང་ནང་འགྲོ་ནང་འགྲོ་ཟེར་འདུག་བྱས་ནས་སེམས་ཀྱི་དབུགས་རྐྱང་རྐྱང་ལ་བཞག་འདུག་བྱས་ནས་སྐར་མ་གཅིག་བཞུགས་ཨ། ད་ཚང་མ་གནང་ཤོག་ཨ། རེད་སོང་ཨ། ཡ། གལ་ཏེ་སོ་སོའི་སེམས་དེ་དབུགས་ལ་བཞག་གི་བཞག་གི་ཕྱི་ལོགས་ལ་ཡར་འགྲོ་གི་འདུག་ན། འདྲ་མི་འདྲ་དྲན་གྱི་འགྲོ་གི་འདུག་ན་ལམ་སང་སོ་སོས་ཧ་གོ་བ་བྱས་ནས་ཚུར་འཐེན། ཡ་ད་ངས་བསམ་བློ་འདྲ་མི་འདྲ་བཏང་ཡ་མ་རེད། ང་ད་ལྟ་སེམས་དེ་དབུགས་ལ་ཡར་སྒོམ་བྱེད་བསྡད་ཡ་རེད་ཟེར་ནས་ཚུར་འཐེན་ནས་ཡང་དབུགས་ལ་ཡར་བཞག་ཡང་ཕྱི་ལོགས་འགྲོ་སོང་ན་ཡང་དབུགས་ཚུར་འཐེན་ནས་དབུགས་ལ་བཞག་འདུག་བྱས་ནས་སྐར་མ་གཅིག་བཞུགས་ཨ། འོ་ཡ། ད་ཏོག་ཙམ་སྒུག་ན། ད་ཁྱེད་རང་ཚོ་མིག་གདངས་གནང་ན་འགྲིག་རེད། ང་ལ་གཅིག་གཟིགས་ཡ། འོ་ཡ། ད་འདུག་ཟེར་ནས་སྐར་མ་གཅིག་སྒོམ། རྒྱུན་རིང་པོ་སྒོམ་རྒྱུ་ཡོད་མ་རེད། སྒོམ་དང་པོ་རྒྱག་དུས་གྲངས་ག་རེ་ཟ། ཐུན་ཉུང་ལ་གྲངས་མང་བ་ལ་རེད། དུས་ཚོད་ཐུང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 ་ཐེངས་མང་པོ་རྒྱག་པ་རེད། ཟེར་སྐར་མ་གཅིག་བྱས། ད་འདི་ནས་ཏོག་ཙམ་སོ་སོ་དཀའ་ངལ་རེ་གཅིག་མ་བདེ་བ་རེ་བྱུང་ན་ཡང་ཨེ་འདྲས་བྱས་ན་འགྲིག་རེད། ཨེ་འདྲའི་འདྲ་བོ། དེ་འདྲའི་འདྲ་བོ་བྱས། དེ་འདྲའི་བཟོ་འདྲ་བྱས། དེ་འདྲའི་བྱས། དེ་འགྲིག་སོང་ཨ།